དེ་གི་ད་གང་རེད་ཟེར་ན་གནོད་སེམས། ཀུན་ནས་མནར་སེམས་སྐྱེ་བའི་ཀུན་ནས་མནར་སེམས་སྐྱེ་ཡུལ་གྱི་སེམས་ཅན་ལ་དེར་འདུ་ཤེས་ཤིང་། མནར་སེམས་ཀྱི་ངོ་བོ་དགུ་ཟེར་རྒྱུ་དེ་མོ་ཡོད་ནི། ད་མནར་སེམས་ཀྱི་ངོ་བོ་དགུ། འདིས་བདག་ལ་སྔར་གནོད་པ་བསྐྱལ་ཏོ། ད་ལྟ་སྐྱལ་བཞིན་ཡོད་དོ། མ་འོངས་པ་ན་གནོད་པ་བྱེད་རྒྱུ་རེད་བསམ་རྒྱུ་གི་བསམ་པ་གསུམ། དེ་གི་འདིས་བདག་གི་གཉེན་ལ་སྔར་གནོད་པ་བྱས་སོ། དེ་གི་ད་ལྟ་བྱེད་བཞིན་ཡོད་དོ། མ་འོངས་པ་ན་བྱེད་པར་འགྱུར་རོ། འདིས་བདག་གི་དགྲ་ལ་སྔར་ཕན་བཏགས་སོ། ད་ལྟ་ཕན་འདོགས་བཞིན་ཡོད་དོ། མ་འོངས་པ་ན་ཕན་འདོགས་པར་འགྱུར་ངེས་ཡིན་ནོ་སྙམ་ནས་ད་ལྟ་གནོད་སེམས་སྐྱེ་བོ་ནི་མྱིང་ང་ཀུན་ནས་མནར་སེམས་ཀྱི་ངོ་བོ་དགུ་ཟེར་ནི་དེ་མྱིང་ང་། ད་དེ་ལྟ་བུའི་བསམ་བློ་གང་རུང་ཟིག་གི་སྒོ་ནས་ཕ་རོལ་པོ་གང་རུང་ཟིག་ལ་མནར་སེམས་སྐྱེ་ཡུལ་གྱི་སེམས་ཅན་དུག་གསུམ་གང་རུང་གི་སྒོ་ནས་གསོད་གོ་གསོད་འདོད་བྱེད་གོ་ན་ན། ཡང་ན་བཤའ་རྡུང་བཙོག་གསུམ་ཡེད་ན་འདོད་ན་ན། ཡང་ན་ཕ་རོལ་པོ་གི་རྒྱུ་ལོངས་སྤྱོད་མ་ར་ཉམས་གི་ད་སོང་ན་དགའ་ནི་འདྲ་འདྲ། ད་མ་མཐའ་གཞན་ཕ་རོལ་པོ་དེ་ཅིག་ནད་ཙི་བྱུང་ན་ཡིན་ན་ར་དགའ་ནི་གི་དེ་མོ་གི་བསམ་བློ་སྐྱེ་གོ་ནོ་དེའི་མྱིང་ང་ད་གནོད་སེམས་ཟེར་ནི། འདི་དག་ཐམས་ཅད་ཀྱི་བསམ་བློ་དེ་ཅིག་དོར་འཇོག་རྒྱུ་ན་ངོ་མ་གི་འཇིག་རྟེན་ན་ཅིག་བདེ་སྐྱིད་དང་ཞི་འཇམ་འཆམ་མཐུན་ཟེར་རྒྱུ་དེ་ཡོད་ན་འདི་ཚོ་གི་སྟེང་ནས་ཡོང་ག། དམག་ཇི་ཙམ་ཡོད་ན་དེ་ཙམ་གྱི་འཆམ་མཐུན་ཡོང་ཙམ་མི་ཉན་ག། ད་ཅིག་ཚན་རིག་ལྟར་དུ་འཆམ་མཐུན་ཡོང་མི་ཐུབ་ག། ཅི་ཅི་ལྟོས་ར། ད་གང་དགོས་གི་ཟེར་ན་མི་ཆོས་གཙང་མ་16་པོ་འདི། ད་ལྷ་ཆོས་དགེ་བ་10་དང་མི་ཆོས་གཙང་མ་16་གི་ཁྲིམས་ལ་གནས་རྒྱུ་ན་ད་ངོ་མ་གི་ད་འཇིག་རྟེན་ཞི་འཇམ་དང་དམག་ཞི་ཚད་ལྡན་ཟིག་ག་ལོག་ནི། འོ་ད་འདི་གཅིག་གི་གལ་ཆེན་པོ་རེད་བསམ་གི། སྦྱོར་བ་གང་ལས་དེའི་དོན་དུ་རྩོལ་བ་བྱེད་དགོས་ནོ། མཐར་ཐུག་བདག་པ་སོགས་བྱ་བར་ངེས་བྱ་བར་བྱས་པ་ཐག་བཅད་པ་དེའི་མྱིང་ང་ད་གནོད་སེམས་ཟེར་ནི་རེད་ད། འོ་ད་བརྣབ་སེམས་གནོད་སེམས་དེ་གི་ད་ལོག་ལྟ་རེད། ད་ལོག་ལྟ་ཁ་ཚང་གཅིག་གོང་ནས་དལ་བ་བརྒྱད་དང་འབྱོར་བ་10་གི་ནང་གི་དེ་གི་དལ་བ་བརྒྱད་ཀྱི་མི་དལ་བའི་རྩ་བ་གཙོ་བོ་གང་རེད་ཟེར་ན་ལོག་པར་ལྟ་བ་འཛིན་སྟངས་ཟེར་གོ་ནོ་དེ་རེད། ལས་འབྲས་དང་བདེན་བཞི་དང་དཀོན་མཆོག་གི་རང་བཞིན་ལ་བློ་མི་གསལ་བའི་མི་ཤེས་པའི་ཉོན་མོངས་ཟིག་གི་མྱིང་ང་ད་ལོག་ལྟ་དེ་ཟེར་ནི། འོ་ད་དེ་ལྟ་བུའི་སྒོ་ནས་དེ་ར་གཞི་དང་བསམ་པ་དང་སྦྱོར་བ་དང་མཐར་ཐུག་སྟེ་ལྔ་ཡོད་གི། ད་གང་ལྟར་ན་དེ་ལྟ་བུའི་ལོག་པར་ལྟ་བ་ལ་སོགས་པའི་དབང་དུ་མ་སོང་དེ་གང་རེད་ཟེར་དུས་ད་འདི་དགེ་བ་10་རེད། ད་དེས་ན་སྲོག་གཅོད་པ་ར་འདི་ཚོ་ཡིན་ན་ཁིར་ཚོ་ཡ་མཚན་པ་གི་དེ་འབྲས་བུ་ཆི་ཟིག་ཡོད་ན། ད་སྲོག་བཅད་ན་བཅད་ཀྱང་གཞན་གི་སྲོག་བཅད་ན་ཁྱོད་ཕྱིར་ར་དེའི་གནོད་ལན་བྱེད་མ་ཐུབ་ན་དྲག་ག་ཟེར་ན། སྲོག་གཅོད་སོགས་བཅུ་བོ་རེ་རེ་གི་གང་ཡིན་ན་ར་ཚབས་ཆེ་ན་དམྱལ་བ་སྐྱེ་གི། འབྲིང་ཡིན་ན་ཡི་དྭགས་སྐྱེ་གི། མན་ཐ་མ་ཡིན་ན་ར་དུད་འགྲོ་སྐྱེ་གི་དེ་གསུངས་ནི་རེད། ད་ཁིར་གི་རེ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 ་ད་ཅིག་རྣམ་སྨིན་གྱི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ། བདག་པོའི་འབྲས་བུ་ཟེར་གྱི་ཁིར་ཁིར་ཡོད་ནི་རེད། ད་ཁྱོད་དུས་ཚོད་གི་ཙི་གི་བ་གི་མེད་གི། ད་རེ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 ་དེ་ཡི་ད་དེ་མི་བཤད། ད་འདི་རྒྱས་པར་འདི་བྱང་ཆུབ་ལམ་རིམ་ཆེན་མོ་ར་དེ་ཚོའི་ནང་བཞུགས་ནི་རེད། ང་ད་ལྟའི་བཤེས་སྤྲིང་གི་འགྲེལ་བ་དེའི་ནང་འདི་མི་དགེ་10་གི་ངོ་བོ་ར་དེ་རྒྱས་པར་བྲིས་བཞག། དེ་གི་ད་དཔེར་བཞག་ན་སྲོག་གཅོད་ཁེར་རོ་སྟེང་ནས་བཤད་རྒྱུ་ཡིན་ན། ཁྱོད་རྣམ་སྨིན་གྱི་འབྲས་བུ་གང་སྐྱེ་གི་ཟེར་རྒྱུ་ན། སྲོག་བཅད་པ་ལྟ་བུ་མཚོན་རྒྱུ་ན་རྣམ་སྨིན་གྱི་འབྲས་བུ་ངན་སོང་གསུམ་པོ་གང་རུང་དུ་སྐྱེ་གི། སྲོག་བཅད་ན་ངན་སོང་གསུམ་པོ་གང་རུང་དུ་སྐྱེ་གི། རྒྱུ་མཐུན་གྱི་འབྲས་བུ་དེ་གང་སྐྱེ་གི་ཟེར་ན། ཚེ་འདིར་རང་ཡིན་ན་ཆོག་གི། རང་གི་ནང་མི་གཉེན་འཁོར་ཧ་ཅང་གི་སེམས་ཆགས་ས་གི་བུ་བུ་ཕྲུག་ན་དེ་མོ་གི་ཚེ་སྲོག་ཇེ་ཐུང་ང་འགྱོ་གི། འོ་དེ་ད་དེ་རྒྱུ་མཐུན་གྱི་འབྲས་བུ་རེད། ཚེ་སྲོག་ལ་རྒོལ་མཁན་མང་གི། རང་བཞིན་གྱིས་འཚེ་བ་མང་གི་གསུང་གི་ནི་དེ་རྒྱུ་མཐུན་གྱི་འབྲས་བུ་རེད། དེ་གི་ད་རང་གི་གྲགས་པ་ཉམས་འགྱོ་གི། ལུས་སྟོབས་ཀྱི་གྲོགས་པོ་ཇེ་ཉུང་ང་འགྱོ་གི། སེམས་ཁམས་ལྷོད་ལ་འབབ་མི་ཐུབ་གི། འོ་ད་འདི་ཚོ་ཡོངས་སུ་རྫོགས་པ་སྲོག་གཅོད་ཀྱི་རྒྱུ་མཐུན་གྱི་འབྲས་བུ་ཟེར་གོ་ནི་དེ། དེ་གི་ད་བདག་པོའི་འབྲས་བུ་ཟེར་གྱི། བདག་པོའི་འབྲས་བུའི་དབང་གིས་ཕྱི་སྣོད་ཀྱི་འཇིག་རྟེན་ར་དེ་ཚོ་ཡིན་ན་ཧ་ཅང་གི་ཡིད་མི་སྡུག་པ། འོ་ད་བཟའ་བཏུང་ར་དེ་ཚོ་མི་རྙེད་ས། གྲོག་རོང་མང་ས། ཚེར་མ་མང་ས། སྡོང་དུམ་མང་ས། འོ་ད་དེ་མོ་གི་ཡུལ་ལ་སྐྱེ་གི། དེ་མྱིང་ང་བདག་པོའི་འབྲས་བུ་ཟེར་གོ་ནི། འོ་ད་དེ་གི་སྨན་ར་དེ་ཚོ་འཐུང་ན་སྨན་གི་ནུས་པ་མི་ཐོན་ནི། དགེ་རྒན་ར་དེ་ཚོ་འདི་ན་དཔེ་ཁྲིད་ད་སོང་ན་ར་མི་གོ་ནི། དེ་མོ་གི་སྐྱེ་བ་ལེན་གི་ཟེར་གི། དེའི་རྒྱུ་མཚན་གི་ད་ཨ་ཅིག་གོང་ནས་བཤད་ནོ། སྐྱེ་བ་ཆུད་མི་ཟ་བ། ལས་མ་བྱས་པ་དང་མི་འཕྲད་པ་སྐྱེ་བ་ཆུད་མི་ཟ་བ་ཟེར་གི། སྲོག་བཅད་འཇོག་བྱས་ན་ད་ཚབས་ཆེ་ནས་བཤད་ན་ཁྱོད་ངན་འགྲོ་སྐྱེ་འཇོག་གི། དམྱལ་བ་ཡི་དྭགས་དུད་འགྲོ་གང་རུང་བ་སྐྱེ་གི། དེས་མི་ཚད་གི་ཚེ་འདི་རང་གི་ཚེ་ཐག་ཇེ་ཐུང་ང་བུད་འགྱོ་གི། གྲོགས་པོ་ཇེ་ཉུང་ང་བུད་འགྱོ་གི། རང་གི་བུ་བུ་ཕྲུག་ར་དེ་མོ་གི་ཚེ་སྲོག་ར་ཇེ་ཐུང་ང་བུད་འགྱོ་གི་མང་གི་ཟེར་གི། དེ་གི་ད་ཁྱོད་སྐྱེ་བ་གཞུག་མ་ཡིན་ན་ར་ཁྱོད་རང་གི་དེ་ལྟ་བུའི་ཚེ་སྲོག་ཡ་མཚན་གི་བདེ་འཇགས་མེད་ས། གཞན་གྱིས་བརྙས་བཅོས་ཡེད་ས། འོ་ད་ཡུལ་ར་དེ་ཚོ་ཧ་ཅང་གི་མི་སྡུག་པ། བལྟས་པ་ཙམ་གི་སུན་སྣང་སྐྱེ་ས་ན་ནི་དེ་མོ་སྐྱེ་གི་དེ་གསུངས་ནི། དེ་དེ་གི་རྣམ་སྨིན་གྱི་འབྲས་བུ། བདག་པོའི་འབྲས་བུ། རྒྱུ་མཐུན་གྱི་འབྲས་བུ་ཟེར་གྱི་འབྲས་བུ་གསུམ་གི་སྒོ་ནས་གསུངས་ནི། དེ་བཞིན་དུ་རེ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 ། ད་མི་ཚངས་པ་སྤྱོད་པ། དེ་འདོད་ལོག་སྤྱོད་པ། ད་རྫུན་སྨྲ་བ་ལ་སོགས་པ་རེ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 ་བཞིན་དུ་རྣམ་སྨིན་རེ་རེ་གསུངས་ནི། དེ་ལྟ་བུའི་ད་དེ་མ་ཤེས་ཡ་ད་དེ་ད་སྲོག་མ་བཅད། རྫུན་མ་བཤད། ལོག་པར་མ་གཡེམ་པ་ལ་སོགས་པའི་དེའི་ལྡོག་ཟླ་དེའི་མྱིང་ང་ད་འདི་དགེ་བ་10་ཟེར་གོ་ནོ་ད་ཁམས་བཤད་ནོ་དེ་རེད། ད་འདི་མང་པོ་བཤད་ན་ཅུང་འགོར་འགྱོ་གི་ད། ཡ་དེ། ད་ ད་གང་ལྟར་ན་དེ་ལྟ་བུའི་དགེ་བའི་ལས་ལམ་བཅུ་པོ་འདི་གནས་འཇོག་རྒྱུ་ཡིན་ན། ལུས་ངག་ཡིད་གསུམ་དང་འབྲེལ་བའི་དགེ་བ་བཅུ་པོ་ལེགས་པར་སྤྱོད་འཇོག་ན། འདི་སློབ་གསོ་གི་རྨང་གཞི་དུ་འཛིན་ཐུབ་པའི་རང་གི་མི་ཚེ་གི་ཉམས་ལེན་དུ་འཁྱེར་ཐུབ་འཇོག་རྒྱུ་ཡིན་ན། ད་ད་སྐབས་བཤད་གི་ཡོད་ནི་རྩ་ཁྲིམས་ཟེར་གོ་ནོ། བཅའ་ཁྲིམས་ཟེར་གོ་ནོ་མང་ང་ཟེར་དཔེ་ཆ་བོད་དུ་བོད་དུ་ཡི་ད་དེ་བརྩེགས་དགོས་ནི་མ་རེད་ད། མཐར་གཏུགས་ན་ཆོས་ཁྲིམས་དང་རྩ་ཁྲིམས་མང་བོ་ཟིག་ཡོད་གོ་ནོ་མིའི་རིགས་ཀྱི་བསམ་བློ་ཉམས་རྒུད་དུ་བྱུང་བའི་མཚོན་རྟགས་ཟིག་མ་གཏོགས་ཡོད་ནི་མ་རེད། མིའི་རིགས་ཀྱི་བསམ་བློ་ཉམས་རྒུད་དུ་མ་སོང་ན་གལ་ཏེ་དེ་ལྟ་བུའི་རྩ་ཁྲིམས་དང་ཆོས་ཁྲིམས་བཅའ་ཁྲིམས་མང་ང་ཟིག་ཁྲིམས་253་ར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་དང་པོ་ཉིད་ནས་བཅས་ཡོད་ནི་མ་རེད། ད་དགེ་སློང་སོགས་ཀྱི་བྱ་བ་འདི་ལས་སྟེང་མ་འགྲིག་པའི་ཁྲིམས་རེད་ཅེས། གན་ལས་སྟེང་མ་འགྲིག་པའི་ཁྲིམས་རེད་ཅེས་ད་དེ་ཁྲིམས་253་བྱུང་ནི། དེ་བཞིན་དུ་ད་སྐབས་ཀྱི་རྩ་ཁྲིམས་བཅའ་ཁྲིམས་ཡོད་དོ་ཅོག་ར། དགེ་བ་བཅུ་ལ་མ་གནས་པའི་མཇུག་འབྲས་དེ། ད་ད་སྐབས་མང་ང་གི་ཁྲིམས་འཛིན་པ་ཟེར་རྒྱུ། དེ་གི་ད་ཉེན་རྟོག་པ་ཟེར་རྒྱུ། དེ་མི་ཚད་གི་བྱ་བ་ངན་པ་ལས་གི་ཡོད་མེད་ལྟ་ན་གསང་ཉུལ་བ་ཟེར་རྒྱུ། རྣམ་པ་སྣ་ཚོགས་མང་ང་ཟིག་ག་ཁྱོད་དགེ་བ་བཅུ་བོ་དེ་སྲུང་བ་དེ་འདྲ་ད་ཡོད་དོ་ཅོག་དེ་སྒོ་བརྒྱབ་ཆོག་ནི་རེད་ད། སྤྱོད་འཇུག་ཆེན་མོའི་ནང་ཚིག་དེ་གཉིས་ཟེར་ད་ཡ་མཚན་པ་གི་ཚིག་ཟིག་རེད་ད། དེ། སེམས་ཅན་མུ་སྤྲིན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ཡོང་མི་ལང་། ཁྲོ་བའི་སེམས་འདི་གཅིག་བཅོམ་ན། དགྲ་དེ་ཐམས་ཅད་ཆོམས་དང་འདྲ། ས་སྟེང་འདི་དག་གོས་གཡོགས་ཏེ། དེ་ཉིད་གོ་བས་ག་ལ་ལང་། ལྷམ་ཐུར་ཙམ་གྱིས་གོ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ་གསུངས་ནོ། ཆི་མོ་གི་ཚིག་ཡ་མཚན་པ་རེད། ད་ཁོ་འདི་དགའ་གི་མེད་གི་བསམ་མི་ཁྱོས་དེ་མི་དགའ་ཅག་གི་བྱ་བ་ཟེར་ལས། གན་ཙིག་གི་ཁ་ཉན་གི་མེད་ད་བསམ་མི་དེ་མ་རབས་ཟེར་ཞེས། དེ་ཡི་ད་དེ་ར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 ེ་འགོག་དགོས་རེད་ཅག་གི་བྱ་བ་རེ་རེ་སྒྲུབ་དགོས་ན་རྩ་བ་ཉིད་ནས་ཚགས་རྒྱུ་མེད་གི། ད་ཐབས་ཤེས་གཅིག་ནོ་གང་རེད། ཁྱོད་རང་གི་ཁོང་ཁྲོ་དེ་ཁོང་ཁྲོ་དེ་བདག་བྱེད་ཡ་དོ། ད་ཉོན་མོངས་གི་དབང་དུ་འགྲོ་བ་མ་ཅིག་སེམས་དེ་བདག་བྱེད་ཡ་དང་ར་འཇིག་རྟེན་གི་ཁམས་གི་ཕྱི་རོལ་གི་དགྲ་བོ་ཐམས་ཅད་པོ་མེད་སོང་ནི་རེད། ཨོ་ད་དཔེར་བཞག་ན་འཇིག་རྟེན་གི་ཁམས་ཡོངས་རྫོགས་དེ་ཚེར་མ་གི་གང་ལྟ་བུ་བྱས་ན། ཁྱོད་རྐང་རྗེན་ན་སོང་བྱས་ན་ཚེར་མ་གི་འཛུགས་གི་ཁྱོད་ཚ་གི། དེ་མི་ཚ་གི་ཐབས་ཡོངས་རྫོགས་ཁྱོད་ས་སྟེང་དུ་གོས་གི་གཡོག་རྒྱུ་ཟེར་ན་གོས་གི་རྩ་བ་ཉིད་ནས་འདང་རྒྱུ་ཡོད་ནི་མ་རེད། ད་ཐབས་ཤེས་ཟེར་ནོ་གང་རེད་ཟེར་གི། ད་ཁྱོད་ལྷམ་མཐུག་པོ་ཟིག་གོན་ན་ཐང་ར། ད་ས་སྟེང་ཐམས་ཅད་གོས་གི་གཡོགས་བཏང་ན་དང་ཆ་འདྲ་བ་རེད་གསུང་གི། ངོ་མ་གི་སྤྱི་ཚོགས་འཆམ་མཐུན། མི་རིགས་འདྲ་མཉམ། མི་རིགས་ཡར་རྒྱས། ད་མི་གཞི་ཀུན་སྤྱོད་ཡག་པ། ཕ་མའི་རེ་བ་རྫོགས་པའི་མི་ཚད་ལྡན་དུ་ཡོང་དགོས་ན། འདི་ལྟ་བུའི་མི་དགེ་བ་བཅུ་བོ་སྤང་། དགེ་བ་བཅུ་ལ་གནས་རྒྱུ་ཡིན་ན། ད་འདི་ཆི་ཟེར་དགོས་གི། མི་ཚེ་དོན་དང་ལྡན་པ། བདེ་སྐྱིད་དང་ལྡན་པ་ཟིག་ཡོང་ནོ། ད་ཨ་ཆུ་འདི་གི་གསལ་བོ་ཤེས་ཐུབ་ནི་དེ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གི་ད་འདི་ནི། ཚེ་འདི་ད། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས། ཉེས་པའི་ཚོགས་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་གསུང་གི་ནི། ད་འདི་ལྟ་བུའི་སྒོ་ནས་ད་ད་སུས་མི་དགེ་བ་བཅུ་སྤོང་ཞིང་དགེ་བ་བཅུ་ལ་ད་ཚུལ་བཞིན་དུ་གནས་ཐུབ་ན། མཐར་ཐུག་གི་བདེ་བ་ངོ་མ་ཟིག་ཏུ་རྙེད་ཐུབ་ནོ། ད་འདི་སོགས་ཀྱི་སྟེང་ནས་ཙི་གེ་ཟིག་ཏུ་ཕལ་ཆེར་ཤེས་ཐུབ་ནི་དེ་ལྟ་བུ་ཟིག་རེད། ཡ་དེ་གི། ད་གང་རེད་ཟེར་གྱི་ན་ད། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས། ཉེས་པའི་ཚོགས་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས། འོ་ད་དེ་ལྟ་བུ་བྱས་ད་དེ་སྔར་མི་དགེ་བ་གི་བྱ་བ་སྣ་ཚོགས་སུ་བྱས་ཡོད་ན། འགྱོད་པ་གི་སྒོ་ནས། གཉེན་པོ་སྟོབས་བཞི་གི་སྒོ་ནས་ད་སྡིག་པ་དག་སེལ་གྱི་བྱ་བ་ལ་འབད་དགོས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ་གསུང་གི་ནོ། དེ་དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ་རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་གསུང་གི་ནོ། བག་དང་ལྡན་པ་ཟེར་གི་ནོ། འོ་ད་འདིའི་སྟེང་ང་ད་ཧ་ཅང་གི་གོ་རྒྱུ་ཟིག་ཆེན་པོ་ཟིག་ཡོད་གི་བསམ་གྱི་ན་དེ་མིན། དེས་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཅག་ལ་འོ་ད་སྡིག་པ་ཚབས་པོ་ཆེ་མ་སྒྲུབ། བསྒྲུབས་ན་དམྱལ་བ་སྐྱེ་འཇོག་གི། འོ་ད་སྡིག་པ་ཚབས་པོ་ཆེ་བསགས་ཡོད་ན་ར་དེའི་གཉེན་པོ་འདི་དང་འདི་ལྟ་བུ་བསྒོམས་ན། འོ་ད་སྡིག་པ་དེ་འདག་རྒྱུ་ཡོད་གི་གསུང་གི་ནི། ཚད་མའི་སྐྱེས་བུ་གི་རང་ཅག་ལ་རྫུན་རྩ་བ་ཉིད་ནས་མི་གསུང་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལྟ་བུའི་སྒོ་ནས་གསུངས་ནི། ད་ལ་ལ་གིས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྫུན་བཤད་འཇོག་གི་ར་ཟེར་ནི་ཡོད་གི། ཐམས་ཅད་མཁྱེན་པ་མ་ཡིན་པའི་ཕྱིར་ཏེ། ལུགས་བྱ་མི་ཤེས་པའི་ཕྱིར་ཟེར་ནི་ར་ཡོད་ནི་རེད། ཡོད་ནི་རེད་ར། འོ་ད་སུ་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་སུའི་ནང་དེ་ནས་གསུངས་ནི་རེད། ཟླ་བ་སྐར་མར་བཅས་པ་གནས་ལོང་ཞིང་། རི་དང་གྲོང་དུ་བཅས་པའི་ས་ཞིག་ལ། ནམ་མཁའི་ཁམས་ནི་རྣམ་པ་གཞན་གྱུར་ཀྱང་། ཁྱོད་ནི་མི་བདེན་པ་ཡི་ཚིག་མི་གསུང་དུ་གསུངས་ནི། འོ་ད་ཚིག་དེ་ཚོ་འདང་རྒྱོབ་ར། དཔེར་བཞག་ན་ནམ་མཁའ་གི་ཟླ་བ་སྐར་མ་དང་བཅས་པ་ཐམས་ཅད་པོ་ས་གཞི་ལ་ལྷུང་འགྱོ་རྒྱུ་མི་སྲིད་པ་ཟིག་རེད། དེ་མི་སྲིད་པ་ཟིག་རེད་ར། སྲིད་ན་ཐང་ཟིག་ཟླ་བ་སྐར་མར་བཅས་པ་གནས་ལོང་ཞིང་། ནམ་མཁའི་ཁམས་ནི་རྣམ་པ་གཞན་གྱུར་ཀྱང་། གནའ་སྔ་མོ་ནས་འཇིག་རྟེན་འདི་ཆགས་ཀྱི་ད་བར་དུ་ནམ་མཁའི་ངོ་བོ་རང་མདངས་སྔོན་པོ་རེད་ར། རང་མདངས་གཞན་པ་འགྱུར་འགྱོ་རྒྱུ་ཡོད་ན་ར་ཐང་ཟིག་འོ་ད་མི་སྲིད་པ་ལྟ་བུ་རེད། འོ་ད་ནམ་མཁའི་ཁམས་ནི་རྣམ་པ་གཞན་གྱུར་ཀྱང་། རི་དང་གྲོང་དུ་བཅས་པའི་ས་ཞིག་ལ། རི་རབ་རི་ར་བ་ཁང་ཁྱིམ་དང་བཅས་པ་ཐམས་ཅད་པོ་འགུལ་རེ་བསྡད་དེ་གནས་སྤོར་འགྱོ་རྒྱུ་དེ་མེད་ར་ཡོད་ན་ཐང་ཟིག་མེད་པ་ལྟ་བུ་ཟིག་རེད་ར་ཡོད་ན་ཐང་། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རྫུན་རྩ་བ་ཉིད་ནས་མི་གསུང་གི། འོ་ད་ཁྱོད་ནི་མི་བདེན་པ་ཡི་ཚིག་མི་གསུང་། སྔ་ན་བྲམ་ཟེ་སངས་རྒྱས་བཅོམ་ལྡན་འདས་སོ་བྲམ་ཟེ་གི་སྐྱེ་བ་རེད་དེ་སྐུ་ལུས་ལ་མར་མེ་སྟོང་བཙུགས་གི་ད་དེ་ཤོ་ལོ་ཀ་གཅིག་གི་ཉོས་ནི་རེད་ད། ད། ཟླ་བ་སྐར་མར་བཅས་པ་གནས་ལྷུང་ཞིང་། རི་དང་གྲོང་དུ་བཅས་པའི་ས་གཞི་ལ། ནམ་མཁའི་ཁམས་ནི་རྣམ་པ་གཞན་གྱུར་ཀྱང་། ཁྱོད་ནི་མི་བདེན་པ་ཡི་ཚིག་མི་གསུང་གསུང་གི་ནི། དེ་ལྟ་བུའི་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ཨ་སོ་ཆོས་བཞི་བསྟན་པའི་མདོ་ཟེར་གོ་ནི་ནང་དེའི་ནང་ཆི་གསུང་གོ་ནི་རེད་ཟེར་ན། བྱམས་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཆོས་བཞི་དང་ལྡན་ན་སྡིག་པ་བཅོས་ཤིང་བཤགས་པ་ཟིལ་གྱིས་གནོན་ནོ་གསུང་གོ་ནི། ད་ཆོས་བཞི་དང་ལྡན་ན་ཟེར་གོ་ནོ་དག་གཉེན་པོ་སྟོབས་བཞིའོ་གསུང་གོ་ནི། འོ་ད་བཞི་གང་ཞེ་ན་འདི་ལྟ་སྟེ། རྣམ་པར་སྤྱོད་པ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་དང་། གཉེན་པོ་ཀུན་ཏུ་སྤྱོད་པ་དང་། ཉེས་པ་ལས་ལྡོག་པ་དང་། རྟེན་གྱི་སྟོབས་སོ་གསུང་གོ་ནི། ད་སྔར་ཨུ་ཆུའི་སྲོག་བཅད་དེ་མ་བྱིན་པ་བླངས་ཡི་མི་ཚངས་པ་སྤྱོད་དེ་འདོད་ལོག་སྤྱོད་པ་ལ་སོགས་པའི་མི་དགེ་བའི་བྱ་བ་སྒྲུབ་བཞག་ན། ད་སྒྲུབ་བོ་འདྲ་གང་ལྟར་ན་ཕྱི་མ་དང་འདི་ཡར་ལེན་ས་མི་འགྱོ། ད་རྗེས་ནས་མི་བྱ་བ་དེ་ལྟ་བུ་མི་སྒྲུབ་དུ་བསམ་རྒྱུ་མ་ཡིན་པར། སྔོན་མའི་བྱ་བ་དེ་འགྱོད་པ་གི་སྒོ་ནས་གཉེན་པོ་གི་སྒོ་ནས་བཤགས་དགོས་གི། དེ་བཤགས་ན་སྡིག་པ་བཅོས་ཤིང་བཤགས་པ་ཐམས་ཅད་ཟིལ་གྱིས་གནོན་ན་ཟེར། ད་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནི། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་རེད། རྫུན་མི་གསུང་ནི་སྐྱེས་བུ་རེད་ཟེར་གི། ངས་དེ་ནས་བཤད་གོ་ནོ་གཙོ་བོ་དེ་ཡིན། དེས་ན་དང་པོ་གང་རེད་ཟེར་ན་གཉེན་པོ་ཀུན་ཏུ་སྤྱོད་པ་ཟེར་གོ་ནོ་དེ་རེད། ད་གཉེན་པོ་ཀུན་ཏུ་སྤྱོད་པ་དེ་ནི་འགྱོད་སེམས་སྐྱེས་ནོ་མྱིང་རེད། ཐོག་མ་མེད་པ་ནས་མི་དགེ་བའི་ལས་བྱས་པ་ལ་འགྱོད་པ་མང་བོ་བསྟེན་དགོས་ནི་དེའི་མྱིང་ང་ད་གཉེན་པོ་ཀུན་ཏུ་སྤྱོད་པ་ཟེར་གོ་ནོ་དེ་རེད། ད་དེ་གང་དགོས་གི་ཟེར་ན། དེ་ཨུ་ཚོའི་གཉེན་པོ་ཀུན་ཏུ་སྤྱོད་པ་འགྱོད་སེམས་སྐྱེ་ཡི་ད་དེ་སྐྱེ་བ་ཕྱི་མ་ར་དེ་སོ་རྣམ་སྨིན་གྱི་འབྲས་བུ་སྐྱེ་ཚུལ་སོགས་ད་རང་གི་མྱོང་དགོས་རྒྱུ་རེད། དེའི་རྒྱུ་མཚན་གྱིས་ད་ད་ཐེངས་སྐྱེ་བ་འདི་དཔེ་བཞག་ན་ལྟུང་བཤགས་ལྟ་བུ། ད་ཡིག་བརྒྱ་ལྟ་བུ། སྐྱབས་འགྲོ་ལྟ་བུ། འདི་མོ་གི་འདི་བསྟེན་ནས་ད་དེ་རང་གི་སྡིག་པ་དེ་འདག་པའི་བྱ་བ་ལ་འབད་དགོས་བསམ་དགོས་ནོ་དག་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་གོ་ནོ་དེ་རེད། དེ་གི་ད་འདི་དེ་མ་རེད། ཅན་དེ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ་ཟེར་གོ་ནོ་དེ། ད་འགྱོད་སེམས་སྐྱེ་གོ་ནོ་དེ་རྣམ་པར་སུན་འབྱིན་པ་ཀུན་ཏུ་སྤྱོད་པ། གཉེན་པོ་ཀུན་ཏུ་སྤྱོད་པ་ཟེར་གོ་ནོ་དེ་གང་རེད་ཟེར་ན། ད་མདོ་སྡེ་ཟབ་མོ་ལ་བརྟེན་པ། འདི་མོ་ཟིག་གི་དྲུག་ཡོད་ནི། ཨུ་ཚོའི་རྒྱལ་བའི་བཀའ་འགྱུར་ཀློག་རྒྱུ་འདྲ་འདྲ། ད་ས་ཆ་ལ་ལ་སོགས་དུ་ཡ་མཚན་གི་ཡག་པ་ཡོད་གི། མྱི་ར་དེ་ཚོ་ཤི་སོང་རྗེས་ན་ཞེ་དགུ་ར་དེ་ཚོའི་སྐབས་བླ་མ་གྲྭ་བ་ར་འདི་ཚོ་གདན་དྲངས་ན་ཁུར་གི་ཆི་ཟིག་གི་དཔེ་ཆ་བལྟས་ན་ཆོག་གི། ད་ཁྱོའི་རྣམ་ཐར་ར་བལྟས་ན་ཆོག་གི། བཀའ་འགྱུར་འདོན་བསམ་ན་ཆོག་གི། ཁྱོད་རང་གི་དཔེ་ཆ་ཟིག་བློ་འཛིན་བསམ་ན་ཆོག་གི། ཐར་མདོ་ཟིག་ཁྱེར་གི་འགྲེལ་བ་ཟིག་འབྲི་གི་འདུག་བསམ་ན་ཆོག་གི། ཆོས་ལྡན་གི་བྱ་བ་ཟིག་གང་སྒྲུབ་ན་ཆོག་ནི། དེ་མོ་གི་ས་ཆ་གུ་ཡངས་ས་ན་དེ་མོ་ཡོད་གི། མདོ་སྡེ་ཟབ་མོ་ལ་བརྟེན་པ་ཟེར་གོ་ནི་ཨུ་ཚོའི་རྒྱལ་བའི་བཀའ་འགྱུར་བསྟན་འགྱུར་ད་ཅིག་གྲོང་བ་སོ་ཡིན་ན་ར་ཁྱེད་ཆོ་མཚོན་རྒྱུ་ན་ཡི་གེ་མི་ཤེས་ནི་གཅིག་ར་མེད་ཀ། ས་ཆ་ལ་ལ་དེ་མོ་ཡོད་གི། ལོ་གཅིག་གི་ནང་བརྒྱ་སྟོང་བ་ཟིག་ཡིན་ད་མིན་གི་འདོན་རྒྱུ་ཡིན་ཟེར་ནི་ར་ནི་གྲོང་བ་སོ། ད་རང་གི་ཡི་གེ་ཤེས་ནོ་ཡིན་ད་མིན་གི་གྲྭ་བ་ཟིག་གདན་མ་དྲངས་ན་ར། ད་དེ་སོ་ཡིན་ན་སྡིག་པ་བཤགས་བྱེད་གི་དེ་གི་ཐབས་གཅིག་རེད། དེ་གི་ད་སྟོང་ཉིད་ལ་མཉམ་པར་བཞག་པ། སྟོང་ཉིད་ལ་མོས་པ་ཟེར་གོ་ནི། ཟབ་མོ་སྟོང་པ་ཉིད་ཀྱི་དོན་ཟེར་གོ་ནི་འདི་ལྟ་བུ་ཟིག་ཨེ་ན་བསམ་མི་ཙི་གེ་ཟིག་ཡིན་ན་ར། སྟོང་པ་འདི་ལ་དཔྱད་སྒོམ་བྱས་པས་ཀྱང་སྲིད་པ་ཧྲིལ་བོ་ཕྱེད་པར་འགྱུར་གསུང་གོ་ནི། སྟོང་ཉིད་ཀྱི་དོན་ལ་ཙི་གེ་རེ་སུས་མཉམ་པར་འཇོག་པ་ཐུབ་ལྟ་གོ་ནི་དེ་སྡིག་པ་འདག་ཐབས་ཀྱི་བྱ་བ་གཅིག་ཡིན། དེ་གི་ད་བཟླས་པ་ལ་བརྟེན་པ་ཟེར་གོ་ནི། བཟླས་བརྗོད་ལ་བརྟེན་པ། ད་སྐྱབས་འགྲོ་གྲངས་ཀ་གསོག་རྒྱུ་འདྲ་འདྲ། ཡིག་བརྒྱ་ངི་ཁ་སང་བཤད་ནི་འདོན་གཏེར་ཟིག་འདོན་རྒྱུ་འདྲ་འདྲ། ད་མི་འཁྲུགས་པའི་གཟུངས་འདྲ་འདྲ་དེ་ཚོ་མ་ཎི་ར་དེ་ཚོ་གྲངས་ཀ་མང་བོ་བཏོན་ནས་དེ་བྱས་ན་སྡིག་པ་འདག་ཐབས་ཀྱི་བྱ་བ་གཅིག་རེད། ཨུ་ཚོའི་དཔུང་བཟང་གིས་ཞུས་པའི་མདོ་ཟེར་གྱི་དེ་མོ་བཟོ་ནི། དེའི་ནང་སོ་ཀ་ནགས་མེ་མཆེད་པའི་མེ་ལྕེས་མ་བསྒྲིབས་བཞིན་དུ་ཚང་ཚིང་ཀུན་གཤེགས་ལྟར། ཨུ་ཚོའི་དཔེར་བཞག་ན་ནགས་ཟིག་ག་མྱེ་ཟིག་ཤོར་འགྱོ་རྒྱུ་ན་ཁུར་གི་ངང་ངམ་ཤུགས་ཀྱིས་ནགས་ཚལ་ཐམས་ཅད་པོ་གཞོམ་ཡས་བུད་འགྱོ་ནི་དཔེ་དེ་བཞིན་དུ། བཟླས་བརྗོད་མེ་ལ་ཚུལ་ཁྲིམས་རླུང་གིས་སྤུར། བརྩོན་འགྲུས་ཆེན་པོས་མེ་ལྕེས་སྡིག་པ་སྲེག། ཇི་ལྟར་གངས་ལ་ཉི་མའི་འོད་ཟེར་གྱིས། གདུང་ན་མི་བཟོད། སྡུག་བསྔལ་མི་བཟོད་འགྱུར་བ་བཞིན། ཚུལ་ཁྲིམས་ཉི་མའི་འོད་ཟེར་བཟླས་བརྗོད་ཀྱིས། གདུང་ན་སྡིག་གིས་གང་ཀྱང་ཟད་པར་འགྱུར་གསུངས་ནི། ད་རང་གི་ཚུལ་ཁྲིམས་རྣམ་དག་སྲུང་། དེ་གི་དད་པ་རྣམ་དག་སྐྱེས་ཡི་ད་དེ་ཡིག་བརྒྱ་ར་དེ་ཚོ་འདོན་གཏེར་དུ་འདོན་རྒྱུ་ཡིན་ན་ཁྱོའི་སྡིག་པ་དེ་དག་འགྱོ་གི། དེ་གཉེན་པོ་ཀུན་ཏུ་སྤྱོད་པ་ཟེར་གོ་ནི་དེ་ཞིག་རེད། དེ་གི་ད་དེས་ན་སྡིག་པ་དེ་དག་སོང་ན། ཨུ་ཚོའི་དག་སོང་ན་ཡ་མཚན་གི་ཅིག་ཧ་ར་བལྟས་ན་འོད་ཅིག་གི་ན་ན་ལོག་འགྱོ་རྒྱུ་དེ་མོ་ཡོད་ནི་མ་རེད། སྡིག་པ་འདག་ནི་སྐྱེ་ལམ་གཉིས་ཀྱི་ཡོད་ནི། ཁྱེད་ཆོས་མཉམ་པར་ཞོག་ར། བྱང་ཆུབ་ལམ་རིམ་ཆེན་མོའི་ནང་དུ་གསུངས་པ་ནི། རང་གི་ཅིག་སྡིག་པ་ཚབས་པོ་ཆེ་བསགས་ཡི་དེ་ཡིན་ན། ད་སོང་ཡི་མཚམས་མ་འདུག་རྒྱུ་ན་ནི། སྐོར་ར་འགྱོ་རྒྱུ་ན་ན། དགེ་འདུན་པའི་དེ་བསྙེན་བཀུར་ཡི་བཞག་ནི་དེ་མིན་ན་གཉིད་ལམ་གཉིས་ལྟོས་ར། གཉིད་ལམ་གཉིས་ཀྱི་དེ་ཆི་མོ་ཟིག་རེད་གསུང་གི་ན། ད་འདི་ཁ་ནང་ནས་ཟས་ངན་པ་གཅིག་གོ་ནི་ན་ན། ཨུ་ཚོའི་ནུབ་མོ་རང་གི་གཉིད་ལམ་གཉིས་འདུག་རྒྱུ་ན་ཅིག་ཟ་མ་ཟོས་ཡི་ད་དེ་ཕྱིར་ར་གཅིག་གོ་ནི་ན་ན། དེ་མོ་གཉིད་རྒྱུ་ན་ཁྱོས་དགེ་བ་སྒྲུབ་གོ་དེ་ཅིག་ན་གོ་དེ་ཡིན་ན་མི་ཤེས་གོ། དེ་གི་ཟ་རྒྱུ་མང་སོང་གཅིག་གོ་ན་མི་ཤེས་མ། དེ་ཡིག་བརྒྱ་གི་མཚམས་མ་འདུག་རྒྱུ་ན་ན། ཡང་ན་ཅིག་དགེ་བ་ཚབས་པོ་ཆེ་སྒྲུབ་གོ་དེ་དེ་མོ་དེ་ཟས་ངན་པ་གཅིག་ན་དེ་གི་སྡིག་པ་འདག་གོ་ནི་རྟགས་ཡིན་ཟེར་ནོ། དེ་གི་འོ་མ་ཞོ་དང་འོ་མ་ལ་སོགས་པ་འཐུང་གོ་ན། འོ་མ་ར་ཞོ་འཐུང་གོ་ནི་དེ་མོ་གཉིད་ན་སྡིག་པ་དག་པའི་རྟགས་ཡིན་གསུངས་ནི། དེ་གི་ནམ་མཁའ་གི་ཉི་མ་དང་ཟླ་བ་མཐོང་ན་དེ་གི་སྡིག་པ་དག་པའི་རྟགས་ཡིན་རྟགས་གསུངས་ནི། དེ་གི་ད་དགེ་འདུན་པའི་སྡེ་གྲྭ་བ་ར་དེ་ཚོ་མང་ཚོགས་བསྡད་པ་ནི་ན་ན། ཆོས་གསུང་གོ་ནི་ན་ན། རང་གིས་གསུང་ཡི་ཆོས་ཉན་གོ་ནི་ན་ན། དེ་མོ་དེ་གཉིད་ན་ཡང་སྡིག་པ་དག་པའི་རྟགས་ཡིན་གསུངས་ནི། དེ་གི་ད་ཤིང་དང་གླང་པོ་ཆེའི་ཁྱུ་མཆོག་ལ་འཛེག་པ། ཨུ་ཚོའི་སྡོང་བོ་ངོ་ཡར་འགྱེལ་གོ་ནི་ན་ན། རྟ་ཞོན་གོ་ནི་ན་ན། གཡག་ར་རྟ་གླང་པོ་ཆེ་བཞོན་གོ་ནི་ནི་དེ་མོ་དེ་གཉིས་ལ་ཡང་སྡིག་པ་དག་པའི་རྟགས་ཡང་གསུངས་པ་ནི། དེ་གི་ད་མ་ཧེ་དང་མི་ནག་པོ་ཐུབ་པ་དང་། ད་ཨ་སུ་མྱི་ར་དེ་ཚོ་རྡུང་རེས་རྒྱག་རྒྱུ་ཡིན་ན་མྱི་ཕ་རོལ་པོ་ཆོས་ཐུབ་འགྱོ་ནི་ནི་ནི། གཡག་ར་དེ་ཚོ་རྡུང་གོ་ན་དེ་ཆོས་ཧ་ར་ཐུབ་འགྱོ་དེ་དེ་ཡིན་ན་ཁྱོད་སྡིག་པ་དག་གོ་ནི་རྟགས་ཡིན་དུ་གསུངས་པ་ནི། དེའི་རྒྱུ་མཚན་གི་ཨ་སུ་ཡིག་བརྒྱ་ར་དེ་ཚོ་བཏོན་ན་ར་དེ་ལྟ་བུའི་སྡིག་པ་བྱང་བའི་མཚན་མ་ཡོང་གི། འོ་ད་མ་བྱུང་སྐྱེ་བ་དེ་འབད་རྒྱུ་དག་ཞིག་དེ་གི་ད་སྐུ་གཟུགས་ལ་བརྟེན་པ་གསུངས་པ་ནི། ད་ཨ་སུ་སྐུ་འདྲ་བཞེངས་རྒྱུ། ད་སྐབས་སཱཙྪ་ར་དེ་ཚོ་སྤར་གོ་ག་སཱཙྪ་ཆུ་སྤར་ཡེད་རྒྱུ། རླུང་སྤར་ཡེད་རྒྱུ། འོ་ད་རྣམ་པ་སྣ་ཚོགས་དེ་སྐུ་འདྲ་ར་དེ་ཚོ་སྐུ་བརྙན་ར་དེ་ཚོ་རྣམ་པ་སྣ་ཚོགས་བཞེངས་ན་ཡང་སྡིག་པ་དག་རྒྱུ་དེ་ཡོད་ནི། དེ་གི་ད་མཆོད་པ་ལ་བརྟེན་པ། མཆོད་པ་རྒྱ་ཆེན་པོ་བཤམས་རྒྱུ། ད་རྭ་རྒྱ་དགོན་པ་ར་དེ་ཚོ་ཡིན་ན་གདུང་མདུན་ར་དེ་ཚོ་ནི་ཡ་མཚན་གི་ཆུ་མཆོད་མང་བཤམས་རྒྱུ་ཕྱག་སྲོལ་ཡོད་ཀ་ཡ་མཚན་པ་ཡག་པ་ཡིན་ནི། འོ་ད་དེ་གི་ད་མཚན་ལ་བརྟེན་པ་དེ་སངས་རྒྱས་ཀྱི་མཚན་སྔགས། ད་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ་ཟེར་རྒྱུ་དེ་ལྟ་བུའི་མཚན་སྔགས་ལ་བརྟེན་རྒྱུ། དེ་ལྟ་བུའི་སྒོ་ནས་བསྟེན་དགོས་ནི་དེའི་མྱིང་ང་ད། གཉེན་པོ་ཀུན་ཏུ་སྤྱོད་པ། རྣམ་པར་སུན་འབྱིན་པ་གཉེན་པོ་ཀུན་ཏུ་སྤྱོད་པ་ཟེར་གོ་ནི་ད། དེ་གི་ད་ཉེས་པ་ལས་སླར་ལྡོག་པ། ད་དེ་རིང་ནས་བཟུང་སྟེ་མི་དགེ་བའི་བྱ་བ་འདི་ལྟ་བུ་ལ་རྩ་བ་ཉིད་ནས་འཇུག་རྒྱུ་མིན་བསམ་དགོས་ནི་དེ། དེ་གི་ཉེས་པ་ལས་སླར་ལྡོག་པ། དེ་གི་ད་རྟེན་གྱི་སྟོབས་ཟེར་རྒྱུ། རྟེན་གྱི་སྟོབས་དེ་བྱང་ཆུབ་ཀྱི་སེམས་བསྒོམ་པ། སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་བ་ལ་འབད་པ། རང་གི་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བ། དེའི་མྱིང་ང་ད་རྟེན་གྱི་སྟོབས་ཟེར། ད་དེ་རིང་ང་ཅིག་འདི་ནས་བཤད་གོ་ནི་མི་དགེ་བཅུ་གི་སྡོམ་པ་ལྟ་བུ། དེ་གི་དེ་ཆི་ཟེར་དགོས། སྐྱབས་འགྲོའི་སྡོམ་པ་ལྟ་བུ་ལ་ཡང་དག་པ་གནས་ན་ཁྱོད་སྡིག་པ་ཚབས་ཆེན་འདྲ་དེ་ཚོ་དག་འགྱོ་བ་གསུངས་གི། ད་སྡིག་པ་དག་སོང་ན་དེ་མིན་ན་ངན་འགྲོ་སྐྱེ་རྒྱུ་འདྲ་ན་དེ་མིན་ན་མགོ་ན་བ་ཙམ་གྱིས་དག་འགྱོ་རྒྱུ་འདྲ་ན། ཡང་ན་ཅིག་བྱ་བ་ཟིག་ལམ་འགྱོ་མི་ཡོང་བ་དག་འགྱོ་རྒྱུ་འདྲ་ན། ཡང་ན་རྒྱལ་པོ་གི་བཀའ་ཆད་ཙིག་ཕོག་ཡི་ད་དེ་དག་འགྱོ་རྒྱུ་འདྲ་ན་དེ་མོ་ཡོད་གི། དཔེར་བཞག་ན་ཨུ་སུའི་མྱི་ཟིག་ཆོག་གསོད་རྒྱུ་དེ་ན་མ་བསད་ད་ད་དེ་མཛུ་གུ་ཟིག་བཅད་དེ་ངག་འཇོག་རྒྱུ་ན་དགའ་འཇོག་པ་ད། སྤྱིར་ན་མཛུ་གུ་བཅད་ནོ་དགའ་རྒྱུ་མེད་གི་ར། མི་གསོད་ད་ཁྱོད་མཛུ་གུ་ཟིག་བཅད་ན་དགའ་འཇོག་ནི། དཔེ་དེ་བཞིན་དུ་ངན་སོང་ངན་འགྲོའི་གནས་ལ་སྐྱེ་འགྱུར་ལྟ་བས་ན་དེ་ལྟ་བུའི་སྡིག་པ་ར་དེ་ཚོ་དག་སོང་ན། དེ་ཡི་ད་དེ་ཁྱོད་རང་གི་ཚེ་འདི་ཅིག་བྱ་བ་ལམ་འགྱོ་ཟིག་མི་ཡོང་ནི་ན་ན། སེམས་མི་སྐྱིད་ནི་ན་ན། མགོ་ན་ནི་ན་ན། འདི་མོ་འདི་གི་སྡིག་པ་དག་འགྱོ་རྒྱུ་ཡོད་གི། དེ་ལྟ་བུའི་དག་པར་བྱེད་པ་ལ་རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་གསུང་དགོས་ན། ད་རང་གི་བག་ཡོད་ཀྱི་བྱ་བ་དེ་ལ་ད་ཧ་ཅང་གི་གནས་རྒྱུ་གལ་ཆེན་པོ་རེད། བག་མེད་སྒོ་གསུམ་བྱ་བ་རྒྱ་ཡན་དུ་བཏང་བཞག་ནས་ཡང་བག་མེད་དུ་བཏང་བ་ཟེར་ན། ཅི་ཡིན་ད། དགེ་སློང་བག་ཡོད་ལ་དགའ་ཞིང་བག་མེད་པ་ལ་དེ་འཇིགས་ལྟ་བུའི་བདག་ཉིད་ངན་འགྲོའི་ལུས་འདྲེན་ཏེ། ལུས་འདྲེན་ཏེ་འདམ་རྫབ་ལས་ནི་གླང་ཆེན་བཞིན་གསུངས་པ་ནི་མུ་སྟེགས་ཀྱི་ཚོམས་ཀྱི་ནང་། དགེ་སློང་དག་བག་ཡོད་པར་གྱིས་ཤིག། དགེ་སློང་བག་ཡོད་ལ་དགའ་ཞིང་བག་མེད་པའི་བྱ་བ་ལ་འཇིགས་པར་ལྟོས་ཤིག། དགེ་སློང་བག་ཡོད་ལ་དགའ་ཞིང་བག་མེད་པ་ལ་འཇིགས་ལྟ་བུའི་ངན་འགྲོའི་སྡུག་བསྔལ་ལུས་འདྲེན་ཏེ། ངན་སོང་ངན་འགྲོའི་གནས་ལས་དག་སྐྱེ་རྒྱུ་ཡིན་ན་བདག་ཉིད་ངན་འགྲོའི་ལུས་འདྲེན་ཏེ། དཔེར་བཞག་ན་གླང་པོ་ཆེ་འདམ་རྫབ་ཟིག་གི་ནང་ཟུག་བསྡད་ཡོད་ན་འདམ་རྫབ་དེ་ལས་འདྲེན་པ་དང་ཆ་འདྲ་བ་རེད། དེའི་རྒྱུ་མཚན་གྱིས་བག་མེད་ཀྱི་བྱ་བ་ལ་མི་འཇིགས་པ་བག་དང་ལྡན་པར་བྱིན་གྱིས་རློབས་གསུང་གི་ནོ། ད་དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ། ངེས་པ་བརྟན་པོ་རྙེད་ནས་ཉེས་པའི་ཚོགས། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་སྒྲུབ་པར་བྱེད་པ་ལ། རྟག་ཏུ་བག་དང་ལྡན་པར་བྱིན་གྱིས་རློབས་གསུང་གི་ནོ། འདི་གི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལ་བློ་སྦྱང་བའི་རིམ་པ་གི་ཆོས་སྐོར་ཡོངས་རྫོགས་དེ་གི་ཚར་སོང་ནི་རེད་ད། དེ་གི་ད་གཉིས་པ་གང་རེད་ཟེར་ན། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་བར་སྨོན་པ། དེ་ལ་ཐར་བ་ལ་སྟོང་ཉིད་སྐྱེ་བར་སྨོན་པ་དང་ཐར་པའི་ལམ་ལ་སློབ་པར་སྨོན་པ་ཟེར་གྱི་ས་བཅད་གཉིས་ཀྱི་ནང་སྐྱེས་བུ་འབྲིང་གི་ཆོས་སྐོར་དུ་ཡོངས་རྫོགས་འདུ་ནི་རེད། ད་དོ་དགོང་སྐྱེས་བུ་ཆུང་ངུའི་ཆོས་སྐོར་དུ་ཆ་ཚང་ཚང་ནས་བྱས། ད་ཁྱོད་དེ་དཔེ་ཁྲིད་གཞུག་མ་བོ་སྐྱེས་བུ་འབྲིང་གི་ཆོས་སྐོར། ད་འཁོར་བ་འདི་ལ་སྙིང་པོ་མེད་ཚུལ་གྱི་རྣམ་གཞག་ལས་བརྩམས་ཏེ་སྐྱེས་བུ་འབྲིང་གི་ཆོས་སྐོར་གྱི་ངོ་བོ་མདོར་བསྡུས་སུ་བཤད་རྒྱུ་ཡིན། ད་སྐྱེས་བུ་ཆུང་ངུའི་ཆོས་སྐོར་དོ་དགོང་དེ་གི་ཚང་ནས་བྱས་རུང་གོ།